རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། ད་ལྟའི་སྤྱི་འཐུས་ལྷན་ཚོགས་ཚོགས་མི་ཐུབ་པའི་གནད་དོན་ཐད་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་བཞེངས་ཕྱོགས་ག་རེ་ཡིན་མིན་སྐོར་རླུང་འཕྲིན་ཁག་གིས་བཅར་འདྲི་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། འདི་ལ་ཡ་བཀའ་ཤག་གི་གསུང་འཕྲིན་ནང་ལ་ཁོང་གིས་གཅིག་དེ་གསུངས་ཤག་བཅའ་ཁྲིམས་དགོངས་དོན་གཞིར་བཟུང་ཐབས་ཚུལ་དེ་འདྲ་ཡོད་པ་ཡིན་ན། དེ་གཞི་བཞག་གི་བཀའ་ཤག་གི་ངོས་ནས་མཐུན་འགྱུར་དང་རྒྱབ་སྐྱོར་གནང་ཡ་ལ་ཡ། རྒྱབ་སྐྱོར་གནང་གི་ཡིན་དེ་འདྲ་གསུངས་ཤག་ཁོང་། བཅའ་ཁྲིམས་དགོངས་དོན་ག་འདྲ་ཅིག་ལ་ཡ་ངོས་འཛིན་བྱེད་ཡིན་ན་ཁོང་། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16པའི་གི་གནད་དོན་འདི་ཁོ་རང་རིམ་པ་གཅིག་རེད། དངོས་གནས་བྱས་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐབས་16པའི་གི་གནད་དོན་ལྷག་མ་འདི་གས་དེ་སྐབས་16པའི་ད་ག་རང་གི་གཙང་མ་བཟོས་ནས་འགྲོ་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད་བ། འདི་བཟོས་མ་ཐུབ་པ་རེད་བ། ད་སྐབས་17ནས་ཕེབས་མཁན་འདི་གས་དེ་དང་པོ་སོ་སོ་ཁྲིམས་མཐུན་གྱི་ཐོག་ནས་ཡར་ཅིག་ཕེབས་དང་། བཅའ་ཁྲིམས་དགོངས་དོན་ཡར་ཕེབས་དང་། བཅའ་ཁྲིམས་ནང་ལོགས་ལ་ཡ་ཚིག་གི་འབྲུ་དོན་ག་རེ་རེད་དོ། འདི་གས་དེ་གཟིགས་ནས་ཡར་ཅིག་ཕེབས། ཨ་ནི་ཕེབས་ཚར་ནས་ཨ་ནི་ང་ཚོ་སྡིངས་ཆ་ཅིག་སྐད་ཆ་བཤད་སའི་སྡིངས་ཆ་ཅིག་ཡོད་རེད་པ། ད་ལྟ་སྐད་ཆ་བཤད་ས་གི་སྡིངས་ཆ་ཁོ་རང་ཡོད་མ་རེད་པ། གང་ཟག་སྒེར་སོ་སོ་སོར་བཤད་དེ་ལས་མ་གཏོགས་ཅིག་གིས་དེ་སྐད་ཆ་བཤད་ས་སྡིངས་ཆ་མེད་དུས་ཙམ་པ་ལ་ཡ་གང་ལྟར་ཁྲིམས་དང་མཐུན་པའི་གི་གནད་དོན་ག་འདྲ་ཅིག་ཡིན་པ་ཡིན་ནའི་ང་ཚོ་མཐུན་འགྱུར་ཞུ་གི་ཡིན་ཟེར་ཡ་དེ་མ། ཁྲིམས་མ་མཐུན་པའི་གི་གནད་དོན་གཅིག་སྒང་ལ་བཀའ་ཤག་གིས་མཐུན་རྐྱེན་སྦྱར་ཤེས་ཡ་ཁོ་རང་ཡོད་མ་རེད་པ། དེ་མ་འོངས་པ་ལོ་རྒྱུས་ལྟ་མཁན་གཅིག་གིས་གང་ལྟར་བཅའ་ཁྲིམས་གཏོར་མཁན་ནང་ལོགས་ལ་བཀའ་ཤག་ཚུད་འགྲོ་གི་རེད་པ། དེ་ཡིན་དུས་ཙམ་པ་ལ་དེ་འདྲའི་གཅིག་གི་ཆ་ཤས་བྱེད་ཡག་གི་འདོད་པ་རྩ་བ་ཉིད་ནས་མེད། ལོ་རྒྱུས་ནང་ལོགས་ལ་ཡ་དེ་འདྲའི་གཅིག་གི་ནག་ཉེས་ཕོག་ཡག་གི་འདོད་པ་རྩ་བ་ཉིད་ནས་མེད། དེ་བཞིན་ཞིག་ཟེར་དགོས་ཡ་རྒྱུ་མཚན་གཙོ་བོ་དེ་གང་ལྟར་འདས་པའི་ད་ལོ་50 60་རིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མང་གཙོའི་ལམ་སྲོལ་བཟང་པོ་ཅིག་སྲོལ་བཏོད་ཡོད་རེད། ད་འདི་གའི་དེ་མིན་ང་ཚོ་མང་གཙོ་ཟེར་ཡ་དེ་ཁྲིམས་དང་སྒྲིག་གཞི་ལ་རག་ལས་ཀྱི་ཡོད་རེད་པ། གང་ཟག་གི་དབང་སྒྱུར་མ་ཡིན་པར་ཁྲིམས་ཀྱི་དབང་སྒྱུར་ཟེར་བཤད་ད་ལྟ་བར་དུ་ཁ་ནང་ན་བཤད་བསྡད་ཡ་དེ་རྒྱུ་མཚན་དེའི་ཐོག་ནས་བཤད་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ་ཡ་ཁོ་ཁྲིམས་འདི་ལ་བརྩི་བཀུར་མ་ཞུས་པ་ཡིན་ན་མང་གཙོ་མིང་ཙམ་ཅིག་མ་གཏོགས་ཅིག་གི་མིང་དོན་མཚུངས་པའི་མང་གཙོ་ཟེར་ཡ་དེ་ཡོང་ཡ་ཡོད་མ་རེད་པ། དེའི་རྒྱུ་མཚན་བརྟེན་ནས་བཤད་ཀྱི་ཡོད། སྐུ་ངོ་གི་སྒེར་གྱི་དགོངས་ཚུལ་བལྟས་པ་ཡིན་ན་སྡིངས་ཆ་ག་རེ་བྱས་ནས་བསྐྲུན་ཐུབ་མ་རེད། དེ་ནི་སྐུ་ངོ་གིས་ག་རེ་དགོངས་ཡོད་དེ། དང་པོ་དམ་བཅའ་ཕུལ་ནས་གྲོས་ཚོགས་ནང་སླེབས་དགོས་རེད་པ། གྲོས་ཚོགས་ནང་སླེབས་ཚར་སོང་ན་ཨ་ནི་མང་གཙོའི་གི་ཆ་ལག་ཚང་བའི་གི་ཡན་ལག་ཅིག་ཆགས་ཀྱི་ཡོད་རེད་པ། དེ་ཆགས་པ་ཡིན་ན་ཨ་ནི་ང་ཚོ་གཞུང་དང་ཁྲིམས་དང་མཐུན་པའི་གི་སྐད་ཆ་ག་རེ་བཤད་དགོས་ཀྱི་ཡིན་ན་བཤད་ས་གི་སྡིངས་ཆ་དེ་ཡོད་རེད། ད་ལྟ་ང་ཚོ་སྐད་ཆ་ག་རེ་བཤད་པ་ཡིན་ནའི་ཁོ་སྒེར་གྱི་སྐད་ཆ་རེད་མ་གཏོགས་ཅིག་གི་གཞུང་འབྲེལ་གྱི་སྡིངས་ཆ་ཅིག་གི་ཐོག་ནས་སྐད་ཆ་བཤད་ས་མེད་དུས་ཙམ་པ་ལ་ཡང་ཁོ་ཏག་ཏག་ཅིག་བསྡད་ཡོད་མ་རེད། དེའི་ཐོག་ནས་བཤད་ཀྱི་ཡོད་རེད། དཔེར་ན་ཁ་ཤས་ཀྱིས་ཨ་ནི་སྤེན་པ་ཚེ་རིང་གིས་སྔོན་མ་སྤྱི་ཟླ་3པའི་གྲོས་ཚོགས་ལ་ནི་ཁྱེད་རང་དེའི་སྐབས་དེ་སྲིད་སྐྱོང་ཡིན་པ་ཡིན་ན་ཁྱེད་རང་གི་བཀའ་ཤག་དེ་ངོ་བོ་ཐོག་ནས་ཅིག་བཤད་ས་རེད་པས་ཟེར་ན་དེ་བཤད་ཀྱི་རེད་ཟེར་ནས་ཞུས་པ་ཡིན། ད་ད་ལྟའི་དུས་ཚོད་ལ་ཡིན་པ་ཡིན་ན་བཤད་པ་ཡིན་ན་བཤད་ས་གང་མེད་པ་སྡིངས་ཆ་དེ། དེ་ཡིན་ཙང་དང་པོ་གྲོས་ཚོགས་དེ་ཡར་ཚུགས་དགོས་ཀྱི་ཡོད་རེད། གྲོས་ཚོགས་ཚུགས་ཨ་ནི་ང་ཚོ་མཐུན་མ་མཐུན་ག་རེ་ཡིན་ན་བཤད་ཆོག་གི་རེད། དེ་དང་མཉམ་དུ་སྤྱི་པའི་གི་ལས་ཀ་དང་དེ་ཚོ་ཡང་མཉམ་དུ་འགྲོ་ཐུབ་ཀྱི་རེད་པ། ད་ལྟ་རྩ་བ་ཉིད་ནས་ཁང་པའི་ནང་ལོགས་ལ་ཡར་འཛུལ་གི་མེད་གསུང་གི་ཡོད་རེད། མ་འཛུལ་བ་ཡིན་ན་ཨ་ནི་སྦོ་ལུག་ཡ་རང་མ་གཏོགས་ཅིག་གི་ལམ་ཁ་མི་འདུག་བ། ད་དམིགས་ཡུལ་དེ་བོད་མིའི་སྒྲིག་འཛུགས་སྦོ་ཁོ་རང་ལུག་བཅུག་ཡ་ཡིན་པ་ཡིན་ན་ད་ལྟ་དེ་ག་རང་ཨུ་ཚུགས་རྒྱབ་འགྲོ་ཡ་རེད་པ་ད། དམིགས་ཡུལ་དེ་ཡིན་པ་ཡིན་ན་ནི་ང་ཚོར་ཐབས་ཤེས་གང་ཡང་ཡོད་མ་རེད་པ། དམིགས་ཡུལ་དེ་མིན་པ་ཡིན་ན་ཨ་ནི་ཁྲིམས་དང་སྒྲིག་གཞི་གཞིར་བཟུང་ནས་ལས་དོན་བྱེད་མ་ཐུབ་ཡ་གང་ཡང་མེད་པ། ཨ་ནི་ཁྲིམས་དང་སྒྲིག་གཞི་གིས་འགྲིག་གི་མེད་པ་ཡིན་ན་དེ་ང་ཚོ་ཡར་འཛོམས་བྱས་མ་འོངས་པ་འདི་དཀའ་ངལ་མ་འཕྲད་ཡ་ལ་ག་རེ་བྱེད་དགོས་ཡོད་མེད་དེ་བསམ་གཞིག་བྱེད་ཆོག་ད་ཡང་སྤྱི་འཐུས་ཚོགས་མ་ཐུབ་པ་དེ་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་ཡོང་ཡ་དེ་འགོག་རྐྱེན་འཕྲད་ཀྱི་རེད་དགོངས་ཀྱི་ཡིན་ན། ང་ཚོ་དམངས་གཙོ་དུས་ཆེན་ཚོགས་ཚར་ཚར་རེད། དེའི་ནང་བྱུང་རིམ་ཆ་ཚང་ཅིག་ཞུས་ཡོད། དེའི་ནང་ལོགས་ལ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་ཡ་དེ་ཕུགས་རྒྱང་རིང་པོའི་དགོངས་པ་བཞེས་བྱས། རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་མ་ཡིན་པའི་སྐབས་ལ་ཡིན་ནའི་བོད་མི་ཚོས་སོ་སོ་སོའི་གི་སྒྲིག་འཛུགས་དང་ཆབ་སྲིད་ཀྱི་འགན་འཁྱེར་ཐུབ་ཡ་གི་གནས་སྟངས་ཅིག་གཟིགས་ནས་གནང་བ་རེད་བ། དེ་ལ་ཡང་འཛམ་བུ་གླིང་གིས་གུས་བཀུར་ཞུ་གི་ཡོད་རེད། ཆེ་མཐོང་ཞུ་གི་ཡོད་རེད། སྤྱིར་བཏང་ཆ་ནས་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་རྒྱས་པོ་ཞེ་པོ་ཡིན་དུས་ཙམ་པ་འདི་ལ་ཡང་གུས་བརྩི་ཞུ་ཡོང་བསྡད་ཀྱི་ཡོད་རེད་བ། ཨ་ནི་དཔེར་ན་ངེད་ཀྱིས་ཁྱེད་རང་ལ་ཡང་རོགས་པ་ཅིག་བྱེད་དགོས་ཀྱི་ཡོད་ན་ཁྱེད་རང་ཚགས་ཚུད་པོ་མེད་པ་ཡིན་ན་རོགས་པ་བྱེད་ཤེས་ཀྱི་མ་རེད། གཞན་པ་ཚོ་ཡིན་པ་ཡིན་ནའི། དེ་ག་ནང་བཞིན་གྱི་ང་ཚོའི་མཐུན་ཕྱོགས་ཀྱི་ཅིག་རྒྱ་གར་ཡིན་ནའི་ཨ་རི་ཡིན་ནའི་ཡུ་རོབ་རྒྱལ་ཁབ་ཚོ་ཡིན་པ་ཡིན་ནའི། བོད་པ་ཁོ་རང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཅིག་ཡིན་པ་ཡིན་ནའི་ཁོ་རང་ཚོ་ནང་ཁུལ་རྩོད་རྐྱང་རྐྱང་མ་ཚད་བརྒྱབ་ནས་བསྡད་བསྡད་ཀྱི་འདུག་དེ་ཁོ་ཚོ་རྩོད་པ་བརྒྱབ་བསྡད་པ་ཡིན་ན་དེ་ང་ཚོ་རྒྱབ་སྐྱོར་བྱེད་མ་བྱེད་མི་འདུག་ཨ་བསམ་ཡག་གི་བསམ་བློ་དེ་རང་བཞིན་གྱིས་ཡོང་གི་རེད་བ། དེ་བསམ་བློ་བཏང་དགོས་ཀྱི་འདུག་བྱས་ཙང་བོད་ནང་ལ་ཡོད་མཁན་བོད་མི་ཚོ་ཡིན་པ་ཡིན་ནའི་ང་ཚོ་ལ་བརྡ་ལན་འབྱོར་ཡ་དེ་ད་ཁྱེད་རང་ཚོ་འདི་མགྱོགས་སེ་འགྲིག་པ་བྱེད་ན་བྱས་རེད་མ་གཏོགས་ཅིག་གིས་ང་ཚོ་བོད་ནང་ལོགས་ཆབ་སྲིད་ལས་འགུལ་སྤེལ་ཡ་མཚམས་བཞག་གི་ཡིན་ད་ཟེར་ཡ་སྐད་ཆ་དེ་འདྲ་ཡོང་གི་འདུག་བ། དེ་ཨ་རིའི་གི་ཕྱི་སྲིད་ལས་ཁུངས་ཀྱིས་ད་མངོན་གསལ་དོད་པོའི་གི་འདུག་བྱས་ནས་ཡི་གེ་འདུག་བཏང་བཞག་པ་དེ་འདྲའི་གནས་ཚུལ་བྱུང་ཡོད་རེད་པ། དེ་བཀའ་ཤག་ལ་ཞུ་མཁན་རབ་དང་རིམ་པ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་སེམས་འཚབ་ཡོད་པ་དེ་ང་ཚོས་བཏོན་ཡོད། ཁ་སང་གཏམ་བཤད་ནང་ལོགས་ལ་གསལ་པོ་ཞེ་པོ་ཞིག་བཏོན་ཡོད། ད་འདི་ང་རང་ཚོའི་མི་ལ་སེམས་འཚབ་ཡོད་རེད་ཡོད་མ་རེད། གནད་འགག་དེར་ཐུག་གི་འདུག་བ། ད་སུ་ལ་ཕན་གྱི་འདུག་འདི་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད་བ། ད་འདི་ཞེ་དྲག་བསམ་བློ་བཏང་གི་ཨ་ཡོད་ན་བསམ་བསམ་འདྲ་པོ་ཅིག་སོ་སོའི་གི་ཅིག་ལངས་ཕྱོགས་འདྲ་པོ་ཅིག་མཁྲེགས་པོ་ཅིག་ཟིན་ཚར་ཡོད་ན། ད་དེ་ག་རང་ལ་མ་གནས་པ་ཡིན་ན་ད་ང་ཚོ་འགྲིག་གི་མ་རེད་ཟེར་ཡ་དེ་འདྲ་ཅིག་སྒང་ལ་བྱས་བྱས་བསྡད་བསྡད་པ་ཡིན་ན། ང་ཚོ་དོན་དག་གང་ལ་ཕན་ཡ་ཡོད་མ་རེད་བ། ད་སྤྱི་ཟླ་9་པའི་གྲོས་ཚོགས་དེ་ཕལ་ཆེར་ཧ་ལམ་ད་ཚོགས་མ་ཐུབ་པའི་གནས་སྟངས་ལོ་ཅིག་རེད་ཅེས་དགོངས། ད་འབྱུང་འགྱུར་2022་ལོ་ཡི་སྤྱི་ཟླ་3་པའི་གྲོས་ཚོགས་དེ་ད་ཚོགས་མ་ཐུབ་པའི་དབང་བཏང་ན། ད་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་དེ་དགོངས་ཡོད་ག་འདྲ་འགྲོ་ཅིག་གཟིགས་ཀྱི་ན་དེ་དུས། དེ་ཆ་ཚང་སྦོ་ལོག་འགྲོ་གི་རེད་བ། ལོ་རྗེས་མ་སྔོན་རྩིས་འགྲོ་སོང་བཏང་ཡག་གི་དངུལ་མེད་པ་ཡིན་ན། རེད་བ། ད་ང་ཚོ་ལས་ཀ་མེད་བྱས་མུ་མཐུད་ནས་གླ་ཆ་མེད་བྱས་མུ་མཐུད་ནས་ལས་ཀ་བྱེད་ཀྱི་ཡིན་ཟེར་བ་ཡིན་ན་གནད་དོན་གཅིག་རེད་བ། ཡིན་ནའི་གླ་ཆ་མེད་པ་ཡིན་ནའི་ཡང་འགྲོ་གྲོན་གཞན་པ་ཚོ་ག་འདྲས་བཏང་གི་རེད། དེ་ཚོ་བསམ་བློ་བཏང་དགོས་རེད་བ། དེ་ཚོ་བསམ་པ་ད་དམིགས་ཡུལ་ཁོ་རང་གང་ལྟར་ཅིག་བོད་མིའི་སྒྲིག་འཛུགས་འབོ་ཅིག་ལུག་བཅུག་བྱས་ཅིག་བྱས་ཡིན་པ་ཡིན་ན། དེའི་རྗེས་ལ་ཐབས་ལམ་བཏོན་པ་ཡིན་ནའི་བཅའ་ཁྲིམས་ཀྱི་ལམ་ནས་ཐབས་ལམ་ག་རེ་སྟོན་ཡ་ཡོད། སུ་གཅིག་ལ་སྟོན་ཡ་མེད་པ། དེ་ལས་ད་ལྟ་གནས་ཚུལ་ཆུང་ཙག་ཆུང་བའི་སྐབས་ལ་སེལ་ཐུབ་པ་ཡིན་ན་དེ་ཡག་གི་རེད་མ་གཏོགས། ཅིག་གིས་ད་གནས་ཚུལ་འདི་འདྲ་ཅིག་ཆགས་པ་ཡིན་ན་གསུམ་ཀ་སྦོ་ལུག་པ་ཡིན་ན་བཅའ་ཁྲིམས་ནས་ཐབས་ལམ་གང་ཡང་སྟོན་ཡ་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོ་ཡ་ཞིག་མ་གཏོགས་ཅིག་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོས་པ་ཡིན་ནའི། རྒྱལ་བ་རིན་པོ་ཆེ་ཐུགས་ཐག་གཅོད་པ་ཡིན་ནའི་བཅའ་ཁྲིམས་ཀྱི་འགན་དབང་ག་རེ་ཡོད་རེད། དབང་ཚད་ག་པར་ཡོད་རེད་ཟེར་སྐད་ཆ་དྲིས་ཕྱིན་པ་ཡིན་ན། ད་མ་འོངས་པ་ད་འདོད་པའི་ཁ་ཐུག་ཁོ་རང་རྒྱལ་བ་རིན་པོ་ཆེ་གིས་ཁྲིམས་འགལ་བྱེད་ཀྱི་འདུག་ཟེར་ལབ་མ་སྲིད་པ་གང་ཡང་མ་རེད་བ། དེང་སང་བརྡ་དེ་འདྲའི་འདྲ་བོ་ཅིག་ཐོན་ཡོང་གི་འདུག་བ། འདི་ལྕགས་སྲིན་པོ་ཞེ་དྲག་རེད་ད། མི་མང་གི་འགན་བཀུར་བྱས་དེ་ནས་ཡང་བཏང་། དེ་གི་མི་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོ་ཡ་དང་བོད་སྤྱི་པའི་ལ་གནོད་ཡ་གི་ལས་ཀ་ཉག་ཉག་བྱས་བསྡད་པ་ཡིན་དུས་ཕན་གྱི་མ་རེད་བ། དེ་ཡིན་དུས་ཕྱི་ཟླ་3་པའི་31་ནང་ལོགས་ལ་ང་ཚོ་དཀའ་ངལ་དེ་སེལ་ཐུབ་པ་ཡིན་ན་སེལ་ཐུབ་པ་རེད་མ་གཏོགས། ཅིག་དེ་སེལ་མ་ཐུབ་པ་ཡིན་ན་ང་ཚོ་གནས་སྟངས་ག་པར་ཅིག་སླེབས་ཀྱི་འདུག་སུ་ལ་གྱོང་ག་འདྲ་ཅིག་རག་གི་འདུག་རྒྱ་ཆེ་ས་ནས་ག་རེ་རག་གི་འདུག་བོད་རྩ་དོན་གྱི་ཐོག་ལ་ག་རེ་རག་གི་འདུག་འོ་འདི་གའི་ཚང་མ་བསམ་བློ་བཏང་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ངས་ཏན་ཏན་དེ་འདྲ་ཅིག་དུས་ཚོད་འགོར་དགོས་ཡ་ཡོད་མ་རེད་བསམ་གྱི་འདུག་དེ་འདྲ་ཅིག་བྱས་པ་ཡིན་ནའི་དེ་འགན་འཁྱེར་མཁན་ཚོ་འཁྱེར་དགོས་ཀྱི་རེད་མ་གཏོགས། ཅིག་ལོ་རྒྱུས་ནང་ལོགས་ལ་ནག་ཉེས་ཕོག་དགོས་ཀྱི་ཡིན་ནའི་སོ་སོ་འགན་འཁྱེར་དགོས་ཀྱི་རེད་མ་གཏོགས། ཅིག་གི་འདུག་བྱས་ནས་བསྡད་བསྡད་ཡ་ཅིག་དང་ལྷག་བསྡད་ཡ་ཅིག་མ་རེད་བ། ད་ལྟ་གནས་སྐབས་ལ་སོ་སོ་ག་ཚོད་དྲང་པོ་ཡིན་བསམ་གྱི་ཡོད་པ་ཡིན་ནའི། མ་འོངས་པར་ལོ་རྒྱུས་དཔྱད་ཞིབ་བྱེད་མཁན་ཅིག་གིས་སྐབས་དེ་དུས་སུས་འགྲིག་འདུག་འགྲིག་མི་འདུག་ལྟ་ཡོང་གི་རེད་བ། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྩིས་བརྒྱབ་ཡོང་གི་རེད་བ། ང་ཚོ་བོད་པའི་འཐབ་རྩོད་འདི་ད་ང་ཚོ་དེ་ཚོར་བ་མང་གཙོའི་གི་ཁྲིམས་ཀྱི་དབང་སྒྱུར་མ་ཕྱིན་པ་བྱས་བྱས་མིའི་ཚོར་བ་དང་དཔུང་ཤུགས་ཀྱི་འོག་ལ་འགྲོ་བའི་གནས་སྟངས་ཅིག་བལྟས་མཐོང་བ་འདྲ་བོ་བྱས་ན། ཨ་ནི་ང་ཚོའི་མང་གཙོ་འདི་ལ་ཡིད་ཆེས་བྱེད་མཁན་ག་ཚོད་བྱུང་གི་རེད། དེ་ཚོ་ཚང་མ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། རྒྱ་ཆེ་ས་ནས། རྒྱ་ཆེ་ས་བསམ་བློ་བཏང་མ་ཐུབ་པ་བྱས་སོ་སོའི་ཁེ་ཕན་དང་སོ་སོའི་གི་ལངས་ཕྱོགས་དེ་གཅིག་པུ་གཅིག་བསམ་བློ་བཏང་བསྡད་མཁན་ཡིན་པ་ཡིན་ན། ཨ་ནི་དེའི་ནོར་འཁྲུལ་དེ་ཡོང་གི་ཡོད་པ་དེ་སོ་སོས་ཤེས་དགོས་ཀྱི་རེད་མ་གཏོགས། ཅིག་གིས་ཨ་ནི་གཞན་པ་གིས་གསུང་མཁན་མང་པོ་ཡོད་རེད། གཞན་པ་གསུང་བ་ཡིན་ནའི་ད་དུང་སོ་སོ་ངོས་ལེན་མ་བྱས་ནས་བསྡད་བསྡད་པ་འདྲ་བོ་བྱས་ན་དེ་ལྐུགས་པ་འུ་ཚུགས་རེད་བ། སུ་གཅིག་ལ་ཕན་ཡ་ཡོད་མ་རེད་བ། སོ་སོ་སྒེར་ལ་ཕན་ཡ་ཡོད་མ་རེད། སྤྱི་པ་ལ་ཕན་ཡ་ཡོད་མ་རེད་བ། ཕན་ཐོགས་ངོ་མ་དེ་ཁ་གཏད་ལ་ཡོང་གི་ཡོད་རེད་བ། ང་ཚོའི་གི་གོང་བུའི་ནུས་པ་དེ་མར་གཏོར་ཐུབ་པ་རེད་བ། འདི་གི་རྒྱུ་འདྲ་བོ་དེ་འདི་ལ་ཡ་ཅིག་མཐུན་རྐྱེན་སྦྱར་མཁན་དེ་ང་རང་ཚོ་བྱེད་ཀྱི་ཡིན་ན། ཁ་གཏད་ཀྱི་དོན་དག་སྒྲུབ་ཡ་ལ་ང་ཚོ་བྱེད་བསྡད་ཀྱི་ཡིན་པ་ཡིན་ན། འདི་འགན་དེ་སོ་སོས་འཁྱེར་དགོས་ཀྱི་རེད་མ་གཏོགས་ཅིག་གི་གཞན་པ་སུ་གཅིག་གང་ ད་རིང་དཀའ་ངལ་འདི་གྲོས་ཚོགས་ཚོགས་མ་ཐུབ་པའི་དཀའ་ངལ་རེད། གྲོས་ཚོགས་ཚོགས་མ་ཐུབ་པའི་དཀའ་ངལ་འདི་མི་མང་གིས་ཁོང་རྣམ་པ་ཚོ་ལ་རེ་བ་བཅོལ་བྱས་ཨ་ནི་ཡར་ཅིག་བཏང་བཞག་ཡོད་རེད་བ། ད་ལྟ་ངའི་རེ་བ་འདི་ད་ལྟ་ཡིན་པ་ཡིན་ནའི་དུས་ཡུན་གྱི་ཁྱད་པར་ཅིག་རེད་མ་གཏོགས་ཅིག་ཨ་ནི་ང་ཚོ་ནང་ཁུལ་གྱི་རྙོག་དྲ་ཆུང་ཆུང་འདི་ལ་བརྟེན་ནས་ཨ་ནི་ཁྲིམས་དང་སྒྲིག་གཞི་ཚོ་ཕར་བཞག་ཨ་ནི་མང་གཙོ་མིང་ཙམ་ཅིག་མ་གཏོགས་ཅིག་གི་དོན་གྱི་ཐོག་ལ་མང་གཙོ་མེད་པའི་གི་རྣམ་པ་འདི་སྟོན་པ་ཡིན་ན་ང་ཚོ་ཏག་ཏག་བསྡད་ཡ་ཡོད་མ་རེད་བསམ་གྱི་འདུག་དེ་ཡིན་ཙང་འདི་ལ་ཡ་ཡག་པོ་ཅིག་དགོངས་པ་ཞིག་ཏན་ཏན་བཞེས་ཀྱི་རེད་བསམ་གྱི་འདུག་ད་ལྟ་ངས་གོ་ཡ་བྱས་པ་ཡིན་ན་ཁོང་ཚོ་ནང་ཁུལ་ཕར་ཚུར་ཅིག་འཛོམས་ཡ་དང་དེ་འདྲའི་གི་ཐབས་ཤེས་ཅིག་གནང་གི་ཡོད་ས་རེད། དེ་འདྲའི་ཅིག་གནང་གི་ཡོད་པ་ཡིན་ན་ད་ཡག་པོ་ཞེ་དྲག་རེད། ཨ་ནི་བོད་ནང་ཡོད་མཁན་བོད་མི་ཚོས་ཀྱིས་དེའི་བརྡ་ལན་སྤྲད་ཡོང་གི་འདུག་བ། དེ་འདྲའི་དཀའ་ངལ་མ་སེལ་བར་དུ་ཅིག་ད་ང་ཚོའི་བོད་ནང་ལོགས་ལ་ཡང་བོད་སྤྱི་པའི་རྩ་དོན་ལས་ཀ་བྱེད་ཁག་པོ་བྱེད་ཀྱི་འདུག་ཟེར་ཡ་བཟོ་འདྲ་དེ་འདྲ་དང་རྒྱལ་སྤྱིའི་ནང་ལོགས་ནས་བསམ་ཚུལ་མང་པོ་ཞིག་བཏང་འདི་ཚང་མ་ལོག་ཆེན་ཆེན་པོ་རེད་བ། ཨ་ནི་ད་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རྒྱ་ཆེ་ས་ནས་བསམ་བློ་བཏང་ཐུབ་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ཁྲིམས་སྒྲིག་གཞིར་བཟུང་གི་དམ་བཅའ་དེ་ཕུལ། ཨ་ནི་ང་ཚོ་སྐད་ཆ་བཤད་ས་གི་སྡིངས་ཆ་ཅིག་ཡོད་རེད་བ། ཁ་སང་སྔོན་མ་ངས་ཞུས་ད་ལྟ་བའི་སྤྱི་ཚོགས་ནང་ལ་སྐད་ཆ་དེ་འདྲ་བཤད་ཀྱི་འདུག་ཟེར་ང་དེ་འདྲ་བཤད་མཁན་བྱུང་། སྤྱི་ཟླ་3་པའི་གྲོས་ཚོགས་ནང་ལ་ཁྱེད་རང་སྲིད་སྐྱོང་ཡིན་པ་ཡིན་ན་ཁྱེད་རང་ཅིག་བཤད་ཡོད་ས་རེད་བ། དེ་ངས་ཏན་ཏན་བཤད་ཡོད་རེད། དཔེར་ན་དམ་བཅའ་ཕུལ་ཡ་སྐོར་འདྲ་བོ་དེ་ཡིན་པ་ཡིན་ནའི་སྤྱི་ཟླ་3་པའི་གི་གྲོས་ཚོགས་དེ་ཉི་མ་གསུམ་སྔོན་ལ་གྲོལ་བ་རེད་བ། ཨ་ནི་དེ་དུས་ཙམ་པ་ལ་ཁྲིམས་དཔོན་གསུམ་ཀ་འཕོ་འགྱུར་བཏང་བ་ཡིན་ན་དམ་བཅའ་ཕུལ་ས་མེད་པ་ཆགས་ཀྱི་ཡོད་པ་དེ་གྲོས་ཚོགས་ནང་ལ་མ་གསུངས་པ་རེད་མི་འདུག་བ། དེ་ཡིན་དུས་ཉི་མ་གསུམ་སྔོན་ལ་མ་གྲོལ་བ་བྱས་དམ་བཅའ་ཕུལ་སའི་གི་བཅའ་ཁྲིམས་བསྐྱར་བཅོས་བྱས་བཞག་ཡོད་པ་ཡིན་ན་ད་ལྟ་ང་ཚོ་གནས་སྟངས་དེ་འདྲ་ཅིག་བ་སླེབས་དགོས་ཡ་ཡོད་མ་རེད་བ། དེ་དུས་ཙམ་པ་ལ་ཡང་ཅིག་ཁ་ཤས་ཀྱིས་ ད་སྲིད་སྐྱོང་ལ་འགན་ཞེ་པོ་ཅིག་ཡོད་རེད། སྲིད་སྐྱོང་ལ་དབང་ཆ་ཡོད་རེད། ཨ་ནི་སྲིད་སྐྱོང་ཅིག་བྱེད་དགོས་ཀྱི་རེད་ཟེར་ནས་དེ་ཁ་ནས་བཤད་པ་ཙམ་གྱིས་འགྲིག་གི་མ་རེད་པ། ང་ཚོ་ཁྲིམས་དང་སྒྲིག་གཞི་གཞི་ལ་བཞག་ནས་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གིས་ཁྲིམས་དང་སྒྲིག་གཞི་དེ་ཕར་བཞག་དེ་བྱས་པ་ཡིན་ན་ང་ཚོ་དམངས་གཙོ་ཚད་ལྡན་ཡོང་ཡ་ཡོད་མ་རེད། དེ་ཡིན་ཙང་ངས་ཁྲིམས་དང་སྒྲིག་གཞི་འགྲིག་གི་མེད་པ་ཡིན་ན་ཁྲིམས་དང་སྒྲིག་གཞི་འགྱུར་བ་གཏང་དགོས་རེད། འགྱུར་བ་བཏང་པ་ལ་ཨ་ལས་དང་པོ་གྲོས་ཚོགས་ཚོགས་དགོས་རེད་པ། དེ་བྱེད་དུས་ཙམ་པ་ལ་ཡང་གོ་རིམ་འདྲ་བོ་འདི་ཚོ་མ་འཆུག་པ་བྱས་བྱས་མ་ནོར་བ་བྱས་བྱས་ཨ་ནི་ཏན་ཏན་བསམ་ཤེས་ཅིག་ཡོང་གི་རེད་བསམ་གྱི་ཡོད། གནས་སྟངས་དེ་འདྲ་ཅིག་འོག་ནས་ད་སྤྱི་ཟླ་3་པའི་ཚེས་31་བར་དུ་ཕྱིན་པ་ཡིན་ན་ཨ་ནི་བོད་མི་སྒྲིག་འཛུགས་གནས་སྟངས་ག་པར་སླེབས་ཀྱི་རེད། བོད་ནང་ལོགས་ལ་ང་ཚོ་བརྡ་ཁ་སྤྲད་དགོས་རེད། རྒྱལ་སྤྱིའི་ནང་ལོགས་ལ་ཡང་གནས་སྟངས་དེའི་འོག་ལ་ང་ཚོ་གོ་སྐབས་ལེན་མ་ཐུབ་པའི་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་ཚོ་མང་པོ་ཅིག་བསམ་བློ་བཏང་བ་ཡིན་ན་ད་ད་ལྟའི་དེ་བཅའ་ཁྲིམས་གཞིར་བཟུང་གི་ཅིག་དམ་བཅའ་ཕུལ་དགོས། ཨ་ནི་བསམ་ཚུལ་འདྲ་མི་འདྲ་མང་པོ་ཞེ་པོ་ཞིག་སླེབས་ཡོང་གི་འདུག་བ། ད་དེ་གས་དེ་ཕར་ཚུར་སྦྱང་བཤད་བྱས་བྱས་འདུག་བྱས་བྱས་ད་ཐབས་ལམ་ཅིག་ཏན་ཏན་རྙེད་ཡོང་གི་རེད་མ་གཏོགས་ཅིག་ང་ཚོ་འདུག་བྱས་ནས་མུ་མཐུད་ནས་གནས་ཡག་གི་གནས་སྟངས་ཡོད་མ་རེད། དེ་ལོ་རྒྱུས་ནང་ལོགས་ལ་ཡང་ནག་ཉེས་ཕོག་ཡག་གི་ལས་ཀ་ཅིག་དེ་ང་རྩ་བ་ཉིད་ནས་དེ་མཉམ་ཞུགས་བྱས་འདོད་པ་ཁོ་རང་མེད། ལོ་རྒྱུས་ནང་ལ་ནག་ཉེས་ཕོག་ཡག་གི་འདོད་པ་མེད་ལ། འདས་པའི་རྒྱལ་བ་རིན་པོ་ཆེ་གིས་ལོ་50་60་རིང་ལ་སྐུ་ལས་བསྐྱོན་ནས་མང་གཙོ་གསོལ་རས་གནང་ནས་ད་ལྟ་བར་དུ་ལམ་ཁ་འདི་འདྲ་ཅིག་ཁྲིད་བཞག་པ་འདི་གས་དེ་ཆུ་ལ་གཡུག་ཡག་གི་ཨ་ནི་འགན་འཁྱེར་མཁན་ནང་ལ་ང་རྩ་བ་ཉིད་ནས་བསྡད་ཡ་འདོད་པ་མེད། དེ་ཡིན་པས་སོང་ཙང་དེ་རྐུབ་བཀྱག་གཡུག་བློས་བཏང་དགོས་བྱས་ནས་བཏང་ཡ་རེད་མ་གཏོགས་ཅིག་གི་དེ་འདྲའི་གི་ནག་ཉེས་ཀྱི་འཁྱེར་དགོས་ཡ་གི་ལོ་རྒྱུས་ནང་ལོགས་ལ་ནག་ཉེས་འཁྱེར་དགོས་ཡ་གི་ལས་ཀ་དེ་འདྲ་རྩ་བ་ཉིད་ནས་བྱས་འདོད་མེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་བཅར་འདྲི་ཞུ་བའི་གོ་སྐབས་གནང་ཐུགས་རྗེ་ཆེ་ཞུ་བ་ཡིན། ལགས་སོ། ཐུགས་རྗེ་གནང་། ལགས་ལགས། སྲིད་སྐྱོང་མཆོག་ཨ་ནི་ང་ད་རེས་དུས་ཚོད་གནང་བ་ཐུགས་རྗེ་ཆེ། བཀའ་འདྲི་ཞུ་བའི་དེ་ག་ཨ་ནི་ཐུགས་རྗེ་ཆེ་ཞུ་རྒྱུ། ཐུགས་རྗེ་ཆེ།